ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་5ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་དུ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ཁ་ད་ཅིག་ད་སྐར་མ་སྐར་མ་ལ་ཁ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་ད་གོ་ནས་དེ་རིང་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3གྱི་ཉིན་ཚོ་ལ་ད་ལྟ་ཨི་རན་དེར་ད་ཅིག་དམག་མི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་དམག་གི་གནམ་གྲུ་དེ་ད་F-15ཅིག་ཨ་ནི་ཨི་རན་ནང་དེར་ད་ཅིག་གཏོར་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་འདི་དེ་ད་གནམ་གྲུ་གཏོར་ཚར་རེད་བྱས་ནི་གནམ་གྲུ་ནང་ལ་ཡོད་རྒྱུ་དེར་ད་ཅིག་གནམ་གྲུ་དེར་ད་ཁ་ལོ་བ་དང་དེ་གི་མཉམ་དུ་ད་བས་ད་ཅིག་བམ་སྒང་ལ་སྟངས་འཛིན་བྱས་དེ་འདྲའི་གང་ལྟར་ཁ་ལོ་མི་གཉིས་ད་ནི་ཨི་རན་ནང་ལ་ད་ཅིག་ཟགས་ཚར་བའི་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ནི་དེ་ཙམ་མ་ཡིན་པ་ད་དེ་གི་རྗེས་ནས་ཁ་ལོ་ད་ཅིག་ཨ་རིའི་དམག་མི་ཕར་ད་ཨི་རན་ནང་ལ་འཛུལ་བྱས་ད་དེ་དེ་ད་ཁ་ལོ་བ་དང་ཨ་ནི་ད་ད་མི་གཞན་པ་དེ་གཉིས་ཕར་བཙལ་ག་འགྲོ་ཡིན་པ། ད་བཙལ་ག་འགྲོ་བ་ནང་ད་གི་མཐའ་མ་དེ་ལ་ཨ་ནི་ཨ་རིའི་ཁ་ལོ་ད་ཅིག་དམག་མི་ངོས་ནས་ཨ་ནི་གནམ་གྲུ་དེ་གི་ད་ཁ་ལོ་བ་དེ་རྙེད་ཡོད་པ་ཡིན་ན། ཁ་ལོ་བ་རྙེད་ཡོད་པ་ན་ད་ཅིག་གནམ་གྲུ་སྒང་ལ་དེར་ད་ཅིག་བམ་སྒང་ལ་སྟངས་འཛིན་བྱེད་མཁན་གྱི་དེ་ད་ཅིག་དམག་མི་དེ་གས་རྙེད་མེད་པ། རྙེད་མེད་པ་ཙམ་མ་ཡིན་པ་ད་གང་ལྟར་དེ་གི་རྗེས་ནས་ཨ་ནི་དེ་གི་དེ་ད་དམག་མི་དེ་ད་ཅིག་འཚོལ་ཡས་ཀྱི་གང་ལྟར་བས་ད་ཐབས་ཤེས་ཞེ་པོ་བྱས་མ་གང་ལྟར་བས་ལས་འགུལ་ཞེ་པོ་ཞིག་སྤེལ་བ། ད་དེ་ལས་འགུལ་སྤེལ་བ་ནང་ད་དེ་ད་ག་ཟེར་དེ་ད་དམག་མི་གཞན་མ་དེ་ད་ཁ་སང་དེ་ད་ཚེས་4གི་ཉིན་ཚོ་ལ་ནི་ཨ་རིའི་དམག་མི་ལ་རྙེད་ཚར་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེང་ད་འདི་ད་གནས་ཚུལ་དང་ཟེར་ཏེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་རེད་ད་ཅིག་ད་ཁོ་རང་དེ་རེད་ད་སྤྱི་ཚོགས་དྲ་རྒྱ་ད་Truth Social ལབ་མཁན་ཟེར་ནང་ལ་ད་ཅིག་གསལ་བསྒྲགས་འདྲ་བོ་བྱས་བྱས། ད་དེ་གསལ་བསྒྲགས་ག་རེ་ཟེར་ན་གང་ལྟར་ཁ་སང་ད་ཅིག་ཚེས་3ཟེར་ནས་འགོ་བཙུགས་བྱས་ད་ཨ་རིའི་དམག་མི་ངོས་ནས་ཁ་ལོ་ད་ཅིག་བས་དེ་ལས་འགུལ་དམིགས་བསལ་ཞེ་པོ་ཅིག་སྤེལ་ཡིན་ནའང་རེད། ཡང་མ་ཁོ་བས་དེ་ཉེན་ཁ་ལ་མ་འཛེམས་པའི་ཐོག་ནས་ཁ་ལོ་ད་བས་དེ་གང་ལྟར་གང་ལྟར་བས་དེ་དཀའ་ངལ་ག་ཚོད་འདི་ཚོ་ཚང་མ་གང་ལྟར་ཡ་མེད་སུ་རུ་བཏང་བྱས་ནི་བས་ད་ཅིག་ལས་འགུལ་སྤེལ་ཚུལ་ད་དེ་སྤེལ་བ་ནང་ད་གང་ལྟར་ཁ་སང་དེ་ད་དམག་མི་གཞན་པ་དེ་རྙེད་པ་རྙེད་ཙམ་མ་ཡིན་པ་ཁོ་ལ་གང་ལྟར་ཏིས་ད་རྨས་སྐྱོན་འདྲ་བོ་ཅིག་ཕོག་བྱས་ཏེ་ནི་གང་ལྟར་རྨས་སྐྱོན་ཕོག་ཡོད་ན་གང་ལྟར་ཁོ་མགྱོགས་པོ་ཞེ་པོ་ཅིག་གང་ལྟར་ཅིག་དྲག་སྐྱེད་ཡོང་གི་ཡོད། དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཆོག་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ཁ་ཟེར་དེ་ཨ་རིའི་དམག་གི་གནམ་གྲུ་ད་F-15བཏང་མཁན་གྱི་ད་ཅིག་ཁ་ལོ་བ་དང་དེ་མཉམ་དུ་གང་ལྟར་རོགས་པ་གཉིས་ཆ་གང་ལྟར་རྙེད་ཚར་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་དེ་འདྲ་ཁ་སང་ཨ་རིའི་དམག་མི་ངོས་ནས་ཨ་ནི་ད་དེ་དེ་འདྲ་དམག་མི་གཉིས་བཙལ་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་ནང་ལ་དེ་འདྲ་ད་ཅིག་ཨ་རིའི་དམག་མི་འགྲོ་ཡས་ཡིན་ན་རེམ་ཁ་ལོ་ད་ཅིག་གནམ་གྲུ་སུ་ར་མང་པོ་ཞེ་པོ་ཞིག་འགྲོ་ཡིན་པ། འོ་ད་དེ་གནམ་གྲུ་འགྲོ་ཡས་སུ་ནང་ནས་ད་ཨི་རན་དམག་མི་ལབ་ཡས་བྱས་ན་ཨ་ནི་ཡང་འགོ་ནས་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ཨ་རི་གི་དམག་གི་གནམ་གྲུ་གསུམ་ཞིག་གཏོར་ཡིན། དཔེར་ན་གནམ་གྲུ་གཅིག་གི་མིང་ལ་ད་ལྟ་འདིར་བཞག་130A དེ་ར་ཞིག་ར་བཞག་ཨ་ནི་དེ་གི་མཉམ་དུ་གཞན་མ་གཉིས་དེ་ད་དེ་ཐེ་བོ་གནམ་གྲུ་དེ་ར་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་གསལ་བསྒྲགས་འདྲ་བོ་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པར་དེ་འདྲའི་གནམ་གྲུ་གཏོར་ཡོད་པའི་ཁ་ལོ་ད་ཅིག་བརྙན་ཐུང་སོགས་ར་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་བརྙན་ཐུང་ནང་གང་ལྟར་གནམ་གྲུ་གཏོར་ཚར་རེ་བྱས་ནས་ཏང་ཚོ་ཐང་སྒང་ལ་ཟག་རྒྱུ་རོ་ད་དེ་འདྲ་འདྲ་བོ་ཅིག་དེང་སང་ཡིན་ན་གང་ལྟར་ད་ལྟ་ཨ་རི་ཕྱོགས་ནས་དེ་འདྲའི་གནམ་གྲུ་དེར་གཏོར་ཡོད་པའི་ཡང་གསལ་བསྒྲགས་དེ་འདྲ་གལ་ཅིག་བྱས་མི་འདུག་དེ་འདྲ་སོང་ཙང་ནི་ཨི་རན་དམག་མི་ངོས་ནས་ད་གསལ་བསྒྲགས་བྱས་པ་ནང་ལྟར་གྱི་དངོས་གནས་དེ་འདྲ་ཅིག་གཏོར་ཡོད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། དེ་ཕྱི་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་4གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕར་ད་ཅིག་ཨི་རན་ལ་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་གང་ལྟར་ཁ་སང་ནས་འགོ་བཙུགས་བྱས་ད་ཅིག་ཆུ་ཚོད་48ནང་ལ་ཨ་ནི་ཨི་རན་ངོས་ནས་ད་ཅིག་ཨ་རི་མཉམ་དུ་ཅིག་གྲོས་ཆོད་བཞག་ཡ་ཡིན་ན་རེད། ཡང་མེད་ན་ད་ཨི་རན་གྱི་འགྲམ་སུ་ལ་ཡིན་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait Hormuz ལབ་མཁན་ཡིན་གཅིག་གལ་ཆེ་སྒོ་ཕྱེ་བ་དགོས་ཡོད་ཟེར། དེ་གལ་སྲིད་སྒོ་ཕྱེ་མ་ཐུབ་པ་ཡིན་ན་རེད། ཡང་མེད་ན་ཨ་རི་མཉམ་དུ་གྲོས་ཆོད་ར་བཞག་མ་ཐུབ་པ་ན་དེའི་སྐབས་སུ་ཨ་ནི་ཨ་རི་གི་ངོས་ནས་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཚོང་གི་ལྟེ་གནས་གལ་ཆེ་བོ་ཡིན་ན་རེད། ཡང་གོ་ད་ཅིག་གློག་ཁང་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་བའི་དེ་འདྲའི་ཉེན་བརྡ་ཞིག་བཏང་སོང་། ད་དེ་ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་ཡང་དེ་རིང་ད་སྲིད་འཛིན་ཁྲོམ་ངོས་ནས་འགོ་ནས་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་གང་ལྟར་གལ་སྲིད་ཨི་རན་གྱིས་དེ་རིང་ད་ཅིག་གྲོས་ཆོད་འདྲ་བོ་ཅིག་མ་བཞག་ད་དེ་འདྲའི་གང་ལྟར་ད་ཅིག་མཚོ་ལམ་གལ་ཆེ་དུ་སྒོ་མ་ཕྱེ་བ་ཡིན་ན་ཨ་ནི་ཨ་རིའི་ངོས་ནས་ཕར་ད་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་བྱས་ཏེ་ད་ཡོང་བཞིན་པའི་ད་ཅིག་གཟའ་མིག་དམར་ཉིན་དེ་བྱས་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ད་ཅིག་ད་ལྟ་ཚེས་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་སུ་ར་བཞག་ཐུབ་པའི་ཡང་མ་གོ་ད་དེ་ད་ལྟ་མཚོ་ལམ་གལ་ཆེ་བོ་དེ་སྒོ་ཕྱེ་ཐུབ་པའི་རེ་བ་དེར་འདུག་ཟེར། ད་དཔེར་ན་ད་ལྟ་སྲིད་འཛིན་ཁྲོམ་ལ་ཡ་བྱས་ན་ད་ལྟ་སང་ཉིན་གཟའ་ཟླ་བ་གི་ཉིན་ཚོ་ལ་ད་ཅིག་གནས་ཚུལ་ཅིག་གང་ལྟར་ཐག་གཅོད་བྱེད་ཐུབ་ཀྱི་ཡོད། དེ་འདྲ་ཁོ་རང་ཡང་བས་ གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ག་རེ་ཟེར་དེ། རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་གྱི་འགྲམ་སུ་ལ་སྐྱོད་ད་ལྟ་ཨི་རན་དང་ད་ལྟ་ཕར་ཕྱོགས་དེ་ལ་ད་ཨ་རབ་རྒྱལ་ཁབ་ཨོ་མན་ཡོད་རེད་པ། ད་འོ་དེར་སོང་ད་དེ་རིང་འདུག་བ་ད་ཨོ་མན་གྱི་ད་ཅིག་མཐོ་རིམ་འགོ་ཁྲིད་དང་ཨ་ནི་ཨི་རན་མཐོ་རིམ་འགོ་ཁྲིད་གཉིས་བར་ད་འདི་ད་ལྟ་མཚོ་ལམ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་བསྡུར་དེ་འདྲ་བྱས་ཡོད། དེ་འདྲའི་གནས་ཚུལ་དེ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ཨོ་མན་དེ་རེད། ད་ཅིག་གི་ཕྱི་སྲིད་བཀའ་བློན་ལབ་ཡ་བྱས་ན་ད་ཅིག་བྱས་ན་ག་ད་སང་ཉིན་གནངས་ཉིན་སུ་ད་དེ་གི་མཚོ་ལམ་དེ་སྒོ་ཕྱེ་ཐུབ་པའི་རེ་བ་ཡོད། དེ་འདྲའི་ག་ད་བས་ད་ཅིག་སྐད་ཆ་འདྲ་བོ་གསལ་བསྒྲགས་འདྲ་བོ་ཅིག་བྱེད་ཆོག་དེ་ཚོ་ལ་ལྟ་དགོས་ཅིག་བྱས་ན་ཡང་། རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་སྒོ་ཕྱེ་ཐུབ་ཀྱི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ཨི་རན་གྱི་ལབ་ཡ་བྱས་ན་ད་ཁོ་ཚོ་ལས་སླ་པོ་བརྒྱུད་ནས་སྒོ་ཕྱེ་མེད་ལབ་ཡོད་དོ། དེ་ཙམ་མ་ཡིན་པ་ཨ་རི་མཉམ་དུ་རྦད་དེ་གྲོས་ཆོད་དེ་འདྲ་རྩ་བ་ནས་བཞག་གི་མི་འདུག་ད་འདི་ག་རེ་ཟེར་ན་གང་ལྟར་ཁོ་ཚོ་ངོས་ནས་ཨ་རི་ལ་ཁ་ལ་ད་ཅིག་ཡིད་ཆེས་འདྲ་བོ་དེ་བརྒྱུད་ནས་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ད། ཁ་སང་ཐོག་ད་ཁོ་ཚོ་གི་ལྟ་སྟངས་ཡིན་ནའང་རེད། ཡང་ག་ད་ཁོ་ཚོ་གི་ལངས་ཕྱོགས་དེ་འདྲ་འདྲ་བོ་རེད་ཤག་ད་ཡིན་ན་ག་ད་ད་ལྟ་ཚེ་ལ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁོ་ཚོ་ལ་ཕར་ད་ཉེན་བརྡ་དང་ཞེ་པོ་ཞིག་བཏང་དེ་ཡང་འགྱུར་བ་དེ་འདྲ་འགྲོ་མདོག་ཁ་པོ་རེད་བསམ་འདུག་ད་ཡིན་ན་འགྱུར་བ་འགྲོ་གི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ནི་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཚེ་ལ་ད་ཨ་རི་དང་ཨི་ཟི་རལ་ངོས་ནས་དེ་ད་ཅིག་ཨི་རན་གྱི་ནང་ལ་ཡོད་རྒྱུ་ད་ཅིག་ག་ང་ཚོ་ད་དམག་དང་འབྲེལ་བ་ཡོད་རྒྱུ་དེ་ནས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དང་བཏང་གི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་འདུག་ད་དེ་དཔེར་ན་ཨི་རན་ཁོ་རང་གི་རྡུལ་ཕྲན་བཟོ་གྲྭ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་ད་ཨི་རན་ནང་དེར་ད་ཅིག་ར་ཤི་ཡའི་ག་ད་རྡུལ་ཕྲན་གྱི་བཟོ་གྲྭ་འདུག་ད་དེ་ཚོ་ལ་གང་ལྟར་ད་ཁ་སང་དུ་ཨ་རི་དང་ཨི་ཟི་རལ་གྱི་གཏོར་སྐྱོན་བཏང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གང་ལྟར་དཀའ་ངལ་ཚོ་ལ་བརྟེན་རྗེས་ད་དེའི་དོན་དག་བཟོ་གྲྭ་ནང་ལ་ད་ཅིག་ལས་ཀ་བྱེད་མཁན་ཕལ་ཆེར་ར་ཤི་ཡའི་མི་300་ཙམ་ཅིག་ཉེན་སྐྱོབ་བྱས་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་བཟོ་གྲྭ་ཚོ་གཏོར་སྐྱོན་བཏང་སོང་གང་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཨ་རི་དང་ཨི་ཟི་རལ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་ད་དེ་ཚོ་རྦད་དེ་འགན་མ་ཁུར་བའི་བྱེད་སྟངས་ཡང་མིན་དེ་ཚོ་རྦད་དེ་གང་ལྟར་ཚད་ལས་བརྒལ་བའི་བྱེད་སྟངས་རེད། ད་སྤྱིར་བཏང་ཁོ་དམག་འཁྲུག་ཡོང་སྐབས་སུ་ཕན་ཚུན་བར་ལ་གཏོར་སྐྱོན་ཐེབས་ཀྱི་ཡོད་རེད། དེ་ན་ད་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་དེ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ལབ་ནས་དེ་འདྲའི་གང་ལྟར་བས་སྐྱོན་བརྗོད་དེ་འདྲའི་སྐྱོན་བརྗོད་བྱས་ཙང་མ་དེ་ཚོ་གང་ལྟར་གཏོར་སྐྱོན་དེ་རྦད་དེ་དེ་མ་ཉིད་དུ་ཁ་ལོ་ད་ཅིག་མཚམས་བཞག་གི་ཡོད། དེ་འདྲ་ཡང་ཉེན་བརྡ་འདྲ་བོ་ཅིག་བཏང་ཤག་རོ། དེ་ཕྱི་ད་དེ་ཉི་མ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་4་གི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཕལ་ཆེར་4་དེ་ཚོ་ནས་ཡིན་ས། ད་ལྟ་ཁ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྕགས་ཀྱི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་ད་དེའི་ཤུལ་ལ་གང་ལྟར་ད་ལྟའི་ཆར་ད་ཅིག་ཨ་རི་དང་ཨི་ཟི་རལ་གྱི་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་ཨི་རན་ནང་ལ་ཡོད་རྒྱུ་གཞུང་དེ་ཅིག་འགྱུར་བ་བཏང་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ད་ཅིག་ཨི་རན་གྱི་ངོས་ནས་ད་ཅིག་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་བཟོ་ཡ་ཡིན་ན་རེད། ཡང་མིན་ན་མེ་ཤུགས་འཕུར་མདའ་དང་དེ་འདྲའི་རིགས་བཟོ་ཡ་གི་ད་ཅིག་ནུས་པ་ལབ་དགོས་རེད། དེ་གང་ལྟར་ཁོང་ཚོ་གི་ད་ཅིག་ཁ་ལོ་ད་གང་ལྟར་ཅིག་སྒྲོམ་གཞི་དེ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་གནས་སྟངས་རེད་ཤག་རྡོག་རྡོག་བྱས་ན་གང་ལྟར་ལྕགས་བཟོ་གྲྭ་ཚོ་ཞེ་པོ་གཏོར་སྐྱོན་བཏང་བ་ན་ནི་ཨི་རན་ངོས་ནས་ཡང་བསྐྱར་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡ་དང་ཡང་བསྐྱར་ཅིག་ཡ་བྱས་ཏེ་ཁོ་ཁག་པོ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཁོང་ཚོ་གིས་དེ་འདྲ་གི་ད་ཐབས་ཇུས་ཅིག་བཏིང་གི་ཡོད། ད་གནས་སྟངས་འདྲ་བོ་རེད་ཤག་འོ་ལགས་སོ། ད་ཐེངས་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ཉིན་དུ་སོང་ཙང་ཚང་མས་ཅིག་ག་སྐོར་ཕྱིན། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།